ལྷན་རྒྱས་གྲོགས་པོ་རྣམས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་སྤྱི་ལོ་2013ལོའི་ཟླ་བ་6པའི་ཚེས་10ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། རྒྱ་ནག་གཞུང་གིས་རང་ལོ་57ལ་སོན་པའི་དབའ་ཤུལ་རྡོ་ཕྲུག་ལ་ལོ་10ཡི་བཙོན་འཇུག་ཁྲིམས་ཐག་བཅད་པའི་གནས་ཚུལ་དེ་ད་ལྟ་གཞི་ནས་ཕྱི་ལ་ཐོན་ཡོད་པ་རེད། རེས་གཟའ་པ་སངས་ཀྱི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དྲ་ཚིགས་སུ་འཁོད་པ་ལྟར་ན། སྤྱི་ལོ་2013ལོའི་ཟླ་བ་5པའི་ཚེས་20འི་ཉིན་མགོ་ལོག་ཁུལ་པདྨ་རྫོང་ནས་ཡིན་པའི་བོད་མི་དབའ་ཤུལ་རྡོ་ཕྲུག་ལ་སི་ཁྲོན་ཞིང་ཆེན་ཁྲིན་ཏུའུ་རུ་ཡོད་པའི་ཁྲིམས་ཁང་ཞིག་གིས་ཁོང་ལ་ལོ་10ཡི་བཙོན་འཇུག་ཁྲིམས་ཐག་བཅད་དེ། སྤྱི་ལོ་2012ལོའི་ཟླ་བ་12པའི་ཚེས་3ཉིན། པདྨ་རྫོང་སེ་ལི་ཐང་པད་ནག་དགོན་གྱི་གྲྭ་བ་བློ་བཟང་དགེ་འདུན་གྱིས་རང་ལུས་མེར་སྲེག་བཏང་བའི་ཉིན། དབའ་ཤུལ་རྡོ་ཕྲུག་ཉེན་རྟོག་པས་བཙན་བཟུང་བྱས་ཡོད་པ་དང་། སྤྱི་ཟླ་5པའི་ཚེས་20འི་བར་དུ་གར་སོང་ཆ་མེད་དུ་གྱུར་ཡོད་པ་རེད། དབའ་ཤུལ་རྡོ་ཕྲུག་འཛིན་བཟུང་བྱས་པའི་དོན་རྐྱེན་ནི། གྲྭ་བ་བློ་བཟང་དགེ་འདུན་ལགས་ཀྱིས་རང་ལུས་མེར་སྲེག་བཏང་སྐབས་ཉེན་རྟོག་པས་སྐུ་ཕུང་བཙན་འཁྱེར་བྱས་པ་བཀག་འགོག་དང་། སྤྱི་ལོ་2009ལོའི་བོད་མིའི་ཞི་རྒོལ་ནང་དུ་མཉམ་ཞུགས་བྱས་པའི་ཉེས་པ་བཙུགས་འདུག་ཁོང་གི་ཁྱིམ་དུ་ཕ་མ་གཉིས་དང་བཟའ་ཟླ་སྐར་མ་སྐྱིད། རང་ལོ་19ལ་སོན་པའི་བུ་མོ་སྐལ་བཟང་སྒྲོལ་མ་དང་། རང་ལོ་13ལ་སོན་པའི་བུ་དཀོན་མཆོག་རྡོ་རྗེ་བཅས་ནང་མི་ལྔ་ཡོད་པ་རེད། ཞིང་ལས་གཉེར་བའི་དབའ་ཤུལ་རྡོ་ཕྲུག་ནི་སྤྱི་ཚོགས་སུ་བརྩི་མཐོང་ཤིན་ཏུ་ཆེ་བའི་གཟུ་བ་ཞིག་ཀྱང་ཡིན་པ་རེད། ཡང་བོད་ནས་འབྱོར་བའི་གནས་ཚུལ་གཞན་ཞིག་ལ། ཟླ་བ་6པའི་ཚེས་5ཉིན་བྲག་མགོ་རྫོང་གི་དགེ་འདུན་པ་ཚེ་དབང་གྲགས་པ་རྒྱ་ནག་གཞུང་གིས་བཙོན་གྲོལ་གྱིས་རང་ཁྱིམ་དུ་འབྱོར་ཡོད་ཅིང་། མནར་གཅོད་ཚད་མེད་བཏང་བའི་རྐྱེན་གྱིས། ཁོང་གི་སྐུ་གཟུགས་ཀྱི་གནས་སྟངས་ཧ་ཅང་སྐྱོ་བོ་ཆགས་ཡོད་པ་མ་ཟད། ཁོང་གི་ལག་པ་ཡ་གཅིག་ལ་གནོད་སྐྱོན་ཆེན་པོ་བཟོས་ཡོད་པའི་གནས་ཚུལ་དེ་ཁ་སང་གཞི་ནས་ཕྱི་ལ་ཁྱབ་ཡོད་པ་རེད། སྤྱི་ལོ་2008ལོའི་ཟླ་བ་6པའི་ཚེས་6ཉིན་བྲག་མགོ་རྫོང་གི་གྲྭ་བ་ཚེ་དབང་གྲགས་པ་དང་། ཁམས་རྟ་བོ་རྫོང་གི་གྲྭ་བ་ཐུབ་བསྟན་རྒྱ་མཚོ། ཡུལ་ཤུལ་རྫ་སྟོད་རྫོང་གི་གྲྭ་བ་བྱང་ཆུབ་ཉི་མ་གསུམ་གྱིས་ཁམས་བྲག་མགོ་རྫོང་ཐོག་ཏུ། ང་ཚོའི་བོད་མི་རིགས་ཀྱི་ཆབ་དཔལ་རིག་གསུམ་ལ་རང་དབང་དགོས་པ་དང་། རྒྱ་མིའི་ཆབ་སྲིད་ཀྱི་བཙན་འོག་གི་བཅིང་བ་ལས་གྲོལ་དགོས་ཞེས་ཞི་རྒོལ་དང་སྐད་འབོད་བྱས་ཡོད་པ་མ་ཟད། བསྐྱར་དཔར་བྱས་པའི་བོད་ཀྱི་རྒྱལ་དར་མང་པོ་བཀྲམ་སྐབས། རྒྱ་ནག་གཞུང་གི་ཉེན་རྟོག་པས་ཁོང་ཚོ་ལ་རྡུང་རྡེག་ཚད་མེད་བཏང་ནས་འཛིན་བཟུང་བྱས་ཡོད་པ་རེད། སི་ཁྲོན་ཞིང་ཆེན་མེན་དབྱང་བཙོན་ཁང་དུ་ལོ་3ནས་5ཡི་ཁྲིམས་ཆད་དུས་བཀག་ཚང་རྗེས། རིམ་གྱིས་ཁོང་གསུམ་གློད་གྲོལ་བཏང་འདུག་རྒྱ་ནག་གི་ཁྲིམས་ཁང་ཞིག་གིས་ནོ་སྦེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་ལིའུ་ཞའོ་པོ་ཡི་གཉེན་པོ་ལ་མི་གཞན་ལ་གཡོ་ཟོལ་དང་མགོ་སྐོར་བཏང་བའི་ཉེས་འཛུགས་བྱས་ཏེ། ལོ་11གི་བཙོན་འཇུག་ཁྲིམས་ཐག་བཅད་འདུག་པེ་ཅིན་གྱི་ཀྲུང་ཐ་ན་ཡོད་པའི་ཁྲིམས་ཁང་འདིའི་ཁྲིམས་ར་ནས་ཞིབ་དཔྱོད་མདོར་བསྡུས་ཤིག་ཚོགས་ཏེ། མཐའ་མར་ལིའུ་ཧུའེ་ལ་ས་ཆ་དང་ཁང་པ་ཚོང་རྒྱག་པའི་སྐབས་སུ་གཞན་ལ་མགོ་སྐོར་བཏང་ཡོད་པའི་ཉེས་པ་བཙུགས་འདུག་ལིའུ་ཧུའེ་གྱི་སྲིང་མོ་ནི་ལིའུ་ཤ་ཡིན་ཞིང་། ལིའུ་ཤ་ནི་ཞི་བདེའི་གཟེངས་རྟགས་ཐོབ་མཁན་ལིའུ་ཞའོ་པོ་ཡི་ཆུང་མ་ཡིན་ཞིང་། ལིའུ་ཤ་ཡིས་བཤད་པ་ལྟར་ན། ཁྲིམས་བཤེར་འདི་ནི་སྡང་འཛིན་དང་སྡུག་སྦྱོར་ཡིན་པའི་འགྲེལ་བཤད་བརྒྱབ་ཡོད་པ་རེད། 一个没有理智的人，你是没有判断的，你不知道他们底线在哪。 ངས་རྒྱུ་མཚན་ཅི་ཡིན་ཤེས་ཀྱི་མི་འདུག་ངས་བལྟས་ན་ཁོང་ཚོས་རྒྱུ་མཚན་འདྲེན་རྒྱུ་ཡོད་པ་མ་རེད། དེར་བརྟེན་ཁོང་ཚོའི་ཚད་དེ་ག་བ་སླེབས་ཡོད་མེད་ཁྱེད་ཚོས་ཧ་གོ་མི་ཐུབ། ངས་བལྟས་ན་ཁོང་ཚོས་ག་རེ་བྱེད་མིན་ལ་ཚད་བཀག་བྱས་མི་འདུག་ཞེས་གསར་འགོད་པར་འགྲེལ་བཤད་བརྒྱབ་ཡོད་པ་རེད། ལིའུ་ཤ་ཡི་ནང་མི་དང་ཁོང་གི་རྒྱབ་སྐྱོར་བ་རྣམས་ཀྱིས་བཤད་པ་ལྟར་ན། ཁྲིམས་ཆད་འདི་ནི་ཞི་བདེའི་གཟེངས་རྟགས་ཐོབ་མཁན་གྱི་ནང་མི་ལ་ཉེས་ཆད་དང་། ཆབ་སྲིད་ཀྱི་ལས་འགུལ་སྤེལ་མཁན་རྣམས་ལ་འཇིགས་སྐུལ་བྱེད་ཆེད་ཡིན་པའི་འགྲེལ་བཤད་བརྒྱབ་ཡོད་པ་རེད། ཁྲིམས་རྩོད་པས་བཤད་ན། ཐེངས་འདིའི་དཔྱ་ཁྲལ་དང་ཁྲིམས་ཐག་བཅད་པ་འདི་ལ་ཞུ་གཏུག་བྱེད་རྒྱུ་ཡིན་ཞེས་བཤད་ཡོད་པ་རེད། སྐུ་ཞབས་ལིའུ་ཞའོ་པོ་ཡིས་རྒྱ་ནག་རྒྱལ་ཁབ་འདི་ཞི་བའི་སྒོ་ནས་དམངས་གཙོ་ཅན་ལ་བསྒྱུར་རྒྱུའི་ལས་འགུལ་སྤེལ་སྟབས་2008ལོར་འཛིན་བཟུང་བྱས་ཡོད་པ་རེད། དེང་སྐབས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ནིའུ་ཛི་ལན་ཌི་རྒྱལ་ཁབ་ཀྱི་ནང་དུ་ཉིན་བཞི་ཡི་རིང་ལ་མཛད་འཕྲིན་བསྐྱང་བཞིན་ཡོད་པ་ལྟར། དེ་རིང་༸གོང་ས་མཆོག་གིས་བདེན་པ་བཞི་ཡི་གསུང་ཆོས་གནང་གི་ཡོད་པ་དང་། ད་དུང་མུ་མཐུད་དུ་ཉིན་གསུམ་གྱི་རིང་ལ་བྱམས་དང་སྙིང་རྗེ། ཡ་རབས་སྤྱོད་བཟང་གི་སྐོར་སོགས་ལ་མི་མང་ལ་བཀའ་སློབ་གནང་རྒྱུ་ཡིན་པ་རེད། དེ་བཞིན་དུ་ཁ་སང་ཨ་རིའི་ནིའུ་ཡོག་གི་གྲོང་ཁྱེར་དུ་ས་སྐྱ་གོང་མ་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་བོད་ནང་གི་རང་ལུས་མེར་སྲེག་གཏོང་མཁན་རྣམས་ཀྱི་ཆེད་དུ་སྨོན་ལམ་གསུངས་ཡོད་པ་རེད། རེས་གཟའ་སྤེན་པའི་ཉིན་གྱི་ཞོགས་པ་ནས་བཟུང་བོད་སྐྱོད་ཞི་བའི་གོམ་བགྲོད་གནང་མཁན་གླིང་ཚ་ཚེ་བརྟན་རྡོ་རྗེ་བཀའ་བློན་སྦུག་ནས་བོར་བརླག་ཏུ་ཕྱིན་ཏེ་གར་སོང་ཆ་མེད་དུ་གྱུར་འདུག་བཀའ་བློན་སྦུག་སྲད་རྒྱུད་གྲྭ་ཚང་གི་འགན་འཛིན་ཟུར་པ་བསོད་ནམས་རྒྱལ་མཚན་ལགས་ཀྱིས་བཤད་པ་ལྟར་ན། གླིང་ཚ་ཚེ་བརྟན་རྡོ་རྗེ་སྲད་རྒྱུད་གྲྭ་ཚང་དུ་ཉིན་གཉིས་ཀྱི་རིང་ལ་གནས་ཚང་གཡར་ནས་བསྡད་ཡོད་པ་དང་། སྤྱི་ཚེས་8ཉིན་གྱི་ཞོགས་པར་ཁོ་རང་གི་ཅ་ལག་དང་ལྕགས་རྟ་ཤུལ་དུ་བཞག་སྟེ་གར་སོང་ཆ་མེད་དུ་ཆགས་ཡོད་པ་དང་། དེའི་རྗེས་སུ་རྒྱ་གར་གྱི་ས་གནས་གསང་བའི་ལས་ཁུངས་ཀྱི་མི་སྣ་དགོན་པར་འབྱོར་ཏེ་གླིང་ཚ་ཚེ་བརྟན་རྡོ་རྗེ་གྱི་སྐོར་ལ་འདྲི་རྩད་བྱས་སོང་ཞེས་གསར་འགོད་པར་འགྲེལ་བཤད་བརྒྱབ་ཡོད་པ་རེད། བཀའ་བློན་སྦུག་ནས་བོད་ཀྱི་ས་མཚམས་བར་དུ་སྤྱི་ལེ་30ཙམ་ལས་མེད་པ་དང་། བོད་ནང་དུ་འགྲོ་བའི་ལམ་ཁ་མང་པོ་ཡོད་ཅིང་། འགག་སྒོ་ཚང་མ་དམག་མིའི་ལྟ་སྲུང་འོག་ཡོད་སྟབས་མངོན་གསལ་དོད་པོས་ཐར་ཐབས་ཡོད་པ་མ་རེད། འོན་ཀྱང་ཁོ་རང་ས་གནས་གང་དང་ལམ་ཁ་གང་ཞིག་བརྒྱུད་ནས་བོད་ནང་དུ་འཛུལ་རྒྱུ་ཡིན་མིན་ངས་གསལ་བོ་ཧ་གོ་མ་སོང་ཞེས་བསོད་ནམས་རྒྱལ་མཚན་གྱིས་འགྲེལ་བརྗོད་བྱས་འདུག། གླིང་ཚ་ཚེ་བརྟན་རྡོ་རྗེ་ཡིས་ད་ལོ་30འི་དུས་དྲན་གྱི་ཉིན་མོ་ནས་བཟུང་བཞུགས་སྒར་རྡ་རམ་ས་ལ་ནས་འགོ་བརྩམས་ཏེ། བོད་སྐྱོད་ཞི་བའི་གོམ་བགྲོད་ཐེངས་གཉིས་པ་དེ་རྒྱ་གར་གྱི་མངའ་སྡེ་མང་པོ་བརྒྱུད་ནས་ཉིན་89ཡི་རིང་ལ། ཁྱོན་སྤྱི་ལེ་2148ཙམ་གྱི་གོམ་བགྲོད་བྱས་ཡོད་པ་རེད། ཟླ་བ་འདིའི་སྤྱི་ཚེས་8ཉིན་གྱི་ཞོགས་པར་རྒྱ་གར་གྱི་ནུབ་བྷང་གལ་མངའ་སྡེ་ཀ་ལོན་སྦུག་གི་སྲད་རྒྱུད་གྲྭ་ཚང་དུ་ལྕགས་རྟ་དང་ཅ་ལག་ཚང་མ་བཞག་ནས་གར་སོང་ཆ་མེད་དུ་གྱུར་འདུག། ཁ་སང་སྤྱི་ཚེས་9ཉིན་གྱི་ཞོགས་པར་རྡ་རམ་ས་ལའི་དཔའ་བོའི་དྲན་གསོའི་རྡོ་རིང་མདུན་དུ་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱི་ཨ་མ་ལྡོམ་པོ་སྐྱིད་ཀྱིས་ཟླ་བ་གཅིག་གི་རིང་གི་སྨྱུང་གནས་མཇུག་བསྒྲིལ་ཡོད་པ་དང་། མདོ་སྨད་དབུས་དང་ས་གནས་ཀྱི་རྒྱུན་ལས་ཁག་ཅིག་གིས་སེམས་གསོ་དང་ཐུགས་རྗེ་ཆེ་ཞུས་ནས་མཇལ་དར་བསྒྲོན་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་ཨ་རིའི་སྲིད་འཛིན་ཨོ་བྷ་མ་རྣམ་གཉིས་ཁ་སང་གཟའ་པ་སངས་ཀྱི་ཉིན་མོར་ཨ་རིའི་མངའ་སྡེ་ཁ་ལི་ཧྥོ་ནི་ཡར་ཉིན་གཉིས་ཀྱི་རིང་ལ་ཐུག་འཕྲད་གནང་ཡོད་པ་དང་། ཐེངས་འདིའི་སྲིད་འཛིན་རྣམ་གཉིས་ཀྱིས་དྲ་རྒྱའི་བདེ་འཇགས་དང་བྱང་ཀོ་རི་ཡ། དེ་བཞིན་དུ་གནམ་གཤིས་འགྱུར་ལྡོག་གི་སྐོར་སོགས་ལ་གྲོས་མོལ་བྱས་ཡོད་པ་རེད། ཨ་རིའི་རྒྱལ་སྲུང་སློབ་སྟོན་པ་ཁྲོམ་ཌོ་ནི་ལོན་གྱིས་བཤད་པ་ལྟར་ན། སྲིད་འཛིན་རྣམ་གཉིས་ཀྱིས་གནད་དོན་གང་མང་ཞིག་གི་ཐད་ལ་ཕན་ཚུན་མོས་མཐུན་བྱུང་ཡོད་ཅིང་། དྲ་རྒྱའི་བདེ་འཇགས་ཀྱི་གནད་དོན་སེལ་བ་དེ་ནི་རྒྱལ་ཁབ་གཉིས་ཀྱི་མ་འོངས་པའི་རྒྱལ་དོན་དང་འབྲེལ་བའི་གནད་དོན་གཙོ་བོ་ཡིན་པར་མོས་མཐུན་བྱུང་ཡོད་པའི་འགྲེལ་བཤད་བརྒྱབ་ཡོད་པ་རེད། ཡང་རྒྱ་ནག་གི་རྒྱལ་སྲིད་སྤྱི་ཁྱབ་ཁང་གི་འཐུས་མི་དབྱང་ཅེ་ཁྲི་ཡིས་བཤད་པ་ལྟར་ན། སྲིད་འཛིན་ཞི་ཅིན་ཕིན་དང་སྐུ་ཞབས་ཨོ་བྷ་མ་རྣམ་གཉིས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་གནད་དོན་སོགས་ལ་མོས་མཐུན་བྱུང་ཡོད་ཞེས་གསར་འགོད་པར་འགྲེལ་བརྗོད་བྱས་ཡོད་པ་རེད། མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།